བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་12པའི་ཚེས་པ་17དང་། སྤྱི་ལོ་2013ལོའི་ཟླ་བ་དང་པོའི་ཚེས་28གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་ནས་དབྱིན་ཇིའི་སྐད་ཡིག་ཐོག Why Tibet is Burning ཞེས་བོད་མེ་ལ་སྲེག་དོན་ཅི་ཞེས་པའི་རྒྱབ་ཤ་དཀར་པོའི་དེབ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སོང་། དབུ་འབྱེད་ད་རིང་སྔ་དྲོ་བཀའ་ཤག་ཚོགས་ཁང་ནང་གནང་ཡོད་པ་རེད། མེ་ལ་སྲེག་དོན་ཅི་ཞེས་ཀྱི་ད་དེབ་འདི་གང་ཐུབ་ཐུབ་ཁྱབ་ཐུབ་པ་ཡིན་ན། བདེན་པ་ང་ཚོ་ལ་ཡོད་པ་འདི་ཁུངས་ལྡན་ཡིན་པ་འདི། ཁུངས་ལྡན་ཡིན་པ་འདི་ཨ་ནི་སྐྱེལ་ཐུབ་ཡ་གི་ཨ་ནི་ང་ཚོས་འབད་བརྩོན་ཞུ་ཡ་རེད། ད་ལན་འདི་ནང་ལ་དུས་རྟག་ཏུ་ཞུ་བསྡད་ཡ་ཅིག་རེད། བོད་ནང་ལ་མཁྲེགས་འཛིན་སྲིད་བྱུས་འོག་ལ་ཨ་ནི་ཆབ་སྲིད་དམ་དྲག་ཡོད་རེད། ཨ་ནི་མི་རིགས་དབྱེ་འབྱེད། དཔལ་འབྱོར་དབྱེ་འབྱེད། ཨ་ནི་ཆོས་དད་རང་དབང་མེད་པ། ཁོར་ཡུག་གཏོར་བཤིག་ཨ་ནི་རིག་གནས་རྩ་མེད་བཏང་ཡ་འདི་གས་དུས་རྟག་ཏུ་ང་ཚོས་བཤད་ཤེས་དགོས་པ་རེད། འདི་ལ་རྒྱུ་མཚན་དུ་མ་སོང་ནས་གྲངས་ཀ་ཡོད་རེད། ཡིན་ནའི་ད་དེབ་འདི་བརྒྱུད་བྱས་ཨ་ནི་ཡང་རྒྱུ་མཚན་དུ་མ་སོང་ནས་གཏིང་ཟབ་རུ་དང་ཁུངས་ལྡན་དུ་མ་སོང་ནས་ཨ་ནི་ཡོད་པ་ཅིག་བྱས་པ་ཡིན་པ་ཡིན་ན། གསར་འགྱུར་བརྒྱུད་ལམ་ཁང་གཅིག་པུ་མིན་པ་བྱས་ཨ་ནི་སྤྱི་ཡོངས་ཀྱི་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་དབྱིན་སྐད་ཐོག་ནས་མཁས་པ་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཚོ་གཟིགས་པ་ཡིན་པ་ཡིན་ན་ཡང་དངོས་གནས་རང་རྒྱ་ནག་གཞུང་གི་སྲིད་བྱུས་རྒྱབ་བཤིག་བལྟས་ཡིན་པ་ཡིན་ན། ད་1951ནས་བརྩིས་པའི་ད་ལྟ་བར་དུ་བལྟས་པ་ཡིན་པ་ཡིན་ན་དངོས་གནས་རང་རྒྱ་ནག་གཞུང་གི་སྲིད་བྱུས་དེ་ནོར་ཤག་རྒྱུ་མཚན་འདི་གས་འདི་གས་ལ་བལྟས་བྱས་ཨ་ནི་བོད་ལ་ཡོད་བོད་མི་ཚོ་གི་ཨ་ནི་གཏམ་བརྗོད་ཀྱི་རང་དབང་མེད་པ། ཨ་ནི་ངོ་རྒོལ་བྱེད་ས་སྐད་འབོད་བྱེད་ས་རྩ་བ་ནས་མེད་པ། མེད་པ་མ་ཚད་དཔལ་འབྱོར་ཐོག་ནས་ཡིན་པའི་དབྱེ་འབྱེད་འདི་འདྲ་བྱས་ཡོང་གི་འདུག་སྤྱི་ཚོགས་ཐོག་ནས་ཡིན་པའི་འདི་འདྲའི་དབྱེ་བ་ཕྱེ་ཡོང་གི་འདུག་ཁོར་ཡུག་འདི་འདྲ་གཏོར་བཤིག་བཏང་ཡོང་གི་འདུག་ཆབ་སྲིད་ཐོག་འདི་འདྲའི་དམ་དྲག་རེད་ཤག་འདི་ཡིན་དུས་ཁ་ལ་བོད་ལ་ཡོད་མཁན་ཚོ་བོད་མི་ཚོ་གི་ཨ་ནི་ངོ་རྒོལ་གྱི་རྣམ་པ་འདྲ་མིན་སྣ་ཚོགས་ཐོན་པ་འདི་གས་ཨ་ནི་ཁག་མི་འདུག་བ་བསམ་བསམ་ཞིག་ཨ་ནི་ཁོ་རང་ཚོ་ལ་བདེན་པ་ཡོད་པ་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བ་བསམ་བསམ་ལྟ་བུ་ཡོང་ཡག་གི་ད་ང་ཚོའི་ཁ་སོ་གི་རེད། ཁུངས་ལྡན་ཡོད་པའི་རྒྱུ་མཚན་བགྲང་བའི་ཐོག་ནས་དེབ་འདི་འགྲེམས་སྤེལ་ཞུས་བཞག་ཡོད་རེད། འདི་ནང་ལ་ནི་ད་ལྟ་བོད་ཀྱི་སྲིད་བྱུས་ཁག་ཉམས་ཞིབ་ཁང་ནང་འགན་འཛིན་དང་ནི་ཡང་དེ་འགན་འཁྱེར་མཁན་ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་སོང་། བསྐྱོན་པ་འདི་ལ་ནི་ཡང་བསྔགས་བརྗོད་ཞུ་ཡ་དང་སྦྲགས། འདི་གི་ཏན་ཏན་རང་བོད་པའི་རྩ་དོན། བོད་དོན་འདི་བདེན་པ་ཡིན་པ་ཁུངས་སྐྱེལ་ཡོང་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་རེ་བ་དང་ཡིད་ཆེས་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་ཤ་དཀར་པོའི་དེབ་དེའི་ནང་དོན་གཙོ་བོ་ད་ལྟ་བོད་ནང་ཆེས་ཛ་དྲག་གི་གནས་སྟངས་འོག་གནས་ཡོད་པ་དེའི་རྒྱུ་རྐྱེན་གཙོ་བོ་གང་ལ་ཐུག་ཡོད་པ་འགྲེལ་བརྗོད་བྱས་འདུག་ཐེངས་འདིའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེབ་དང་འབྲེལ་ནས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གསུངས་དོན། དེབ་ཀྱི་ནང་ལ་ང་ཚོས་ད་ལྟ་དེ་ག་རེ་དེ་སྐུ་ངོ་སྲིད་སྐྱོང་གིས་གསུངས་པ་གཞིར་བཟུང་བྱས་ནས་ད་ལྟ་རྒྱུ་མཚན་ལྔ་ཡོད་བསམ་གྱི་འདུག་གཅིག་ད་ལྟ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བོད་ལ་བཙན་འཛུལ་བྱས་པ་ནས་ད་ལྟ་དེ་ཆབ་སྲིད་ཀྱི་དེ་དྲག་གནོན་མུ་མཐུད་ནས་བྱས་པ། དེ་ནས་ང་ཚོ་དེ་རིག་གཞུང་རྦད་དེ་རྩ་མེད་རྩ་བརླག་དང་རྩ་མེད་བཏང་གི་ཡོད་པ། དེ་ནས་དེ་བོད་ཀྱི་ཁོར་ཡུག་དེ་ག་རེ་ད་གཏོར་བཤིག་བཏང་གི་ཡོད་པ། དེ་ནས་བོད་ཀྱི་ཆོས་རིག་གཞུང་བཅས་ད་ག་འདྲ་མ་འདྲ་དེ་ཕ་གི་དེ་དེབ་ནང་ལ་ང་ཚོས་ཕ་གི་བོད་མི་མང་གི་སྡུག་བསྔལ་མྱངས་པ་ཅིག་ཡོད་རེད་པ། དེ་དེ་འདྲའི་དུམ་བུ་ལྔ་ལ་བགོ་བཤའ་བརྒྱབ་ནས་དེ་ཚོའི་ད་ལྟ་ག་རེ་ད་ཁུངས་སྐྱེལ་ཡག་དང་རྒྱུ་མཚན་དྲངས་ཡག་དེ་ཚོ་ཞུས་ཡོད་བསམ་གྱི་འདུག་དེ་ལྷག་པར་དུ་ད་ལྟ་དེ་དེ་ཚོ་ཁུངས་སྐྱེལ་བ་ཅིག་ཡོད་རེད་པ། དེ་ང་ཚོས་དེ་འདྲའི་ག་རེ་ད་རེད་ཨ་བསམ་བསམ་ར་ཅིག་མིན་པ་བྱས། ཕ་གི་བོད་ནང་ལ་ཡོད་པའི་ད་ལྟ་སྔོན་མ་ནས་ག་རེ་ད་འགན་འཁུར་མཁན་ད་ལྟ་དེ་པཎ་ཆེན་རིན་པོ་ཆེ། ད་ལྟ་ང་ཕོད་འཇིགས་མེད། འབའ་པ་ཕུན་ཚོགས་དབང་རྒྱལ། ད་བོད་ཀྱི་འདི་གནད་དོན་ལ་སེམས་ཁྲལ་ཡོད་པ་དང་འགན་འཁྱེར་མཁན་ཁོང་རྣམ་པ་ཚོས་གསུངས་པ་འདི་ང་ཚོས་ལུང་དྲངས་ནས་ག་རེ་དེ་འགྲེལ་བཤད་བརྒྱབ་བཞག་ཡོད། དེ་འདི་བོད་པས་གཅིག་པོ་ག་རེ་ད་བོད་ཀྱི་ཐོག་ལ་རྒྱ་མིས་འདི་བྱེད་ཀྱི་འདུག་ཕ་གི་ག་རེ་བྱེད་ཀྱི་འདུག་འདི་ཡིད་མ་ཆེས་པ་ཡིན་ན་ཕ་གི་རྒྱ་ནག་རང་གི་རྒྱ་མིའི་མཁས་པ་ཚོས་འདི་རྒྱ་ནག་གིས་ཟིན་པའི་སྲིད་བྱུས་འདི་ནོར་གྱི་ཡོད་པ། བོད་ལ་ཕན་གྱི་མེད་པ། ཁོང་ཚོའི་རྒྱ་མིའི་མཁས་པ་དེ་ཚོས་བོད་ཀྱི་གནད་དོན་ཐོག་ལ་གཏིང་ཟབ་པོའི་ད་ལྟ་ཉམས་ཞིབ་བྱེད་མཁན་དེ་འདྲ་ཡོད་རེད་པ། ཁོང་ཚོའི་ལུང་དེ་ཚོ་དྲངས་ཡོད་ཤག་ཡོད། དབུས་བོད་མིའི་སྒྲིག་འཛུགས་ངོས་ནས་བོད་མི་ཚོས་རང་ལུས་མེར་སྲེག་གི་ཉེན་ཚབས་ཆེ་བའི་ལས་འགུལ་དེ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་རིམ་པ་བྱས་ཀྱང་། ད་བར་ཕྱི་ལོ་2009་ནས་བཟུང་ཁྱོན་བོད་མི་99་གིས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ཡོད་པ་རེད། ཐེངས་འདིའི་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་དེབ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སྔ་ལོ་2012་ཀྱི་ཟླ་བ་2་པའི་ཚེས་15་ཉིན་གསར་འཛུགས་དབུ་འབྱེད་གནང་བ་ནས་བཟུང་འདོན་ཐེངས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནི་བོད་དོན་དང་འབྲེལ་བའི་གནས་ཚུལ་སྤེལ་བ་ཁག་ལ་དབྱེ་ཞིབ་དང་། མཁས་དབང་ཁག་གདན་ཞུ་ཐོག་བགྲོ་གླེང་གོ་སྒྲིག་སོགས་གནང་གི་ཡོད་པ་རེད། ཡང་ད་རེས་བཞུགས་སྒར་དཔེ་མཛོད་ཚོགས་ཁང་ནང་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་ཏེ་མི་ལོ་24་འཁོར་བའི་རྗེས་དྲན་དུ། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་བརྩམས་གནང་བའི་པཎ་ཆེན་ཨེར་ཏེ་ནི་ཞིབ་འཇུག་དཔེ་དེབ་ཞེས་པ་པཎ་ཆེན་སྐུ་ཕྲེང་10་པའི་མཛད་རྣམ་སྐོར་གྱི་དཔེ་དེབ་ཞིག་དབུ་འབྱེད་གནང་སོང་། དབུ་འབྱེད་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་ཚབ་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས་དབུས་པའི་དཔེ་དེབ་རྩོམ་སྒྲིག་དང་ཉམས་ཞིབ་གནང་མཁན་བཅས་གདན་ཞུ་གནང་འདུག། དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ནི་ད་བར་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ནང་ནས་བོད་བསྟན་པ་ཆབ་སྲིད་གཉིས་ཀྱི་དོན་དུ་སྐུ་ངལ་ཆེ་ཤོས་དང་མཛད་རྗེས་ཆེ་ཤོས་གནང་མཁན་ཞིག་ཡིན་པར་རྗེས་དྲན་ཞུས་གནང་བ་དང་འབྲེལ། ང་ཚོ་ཞིབ་འཇུག་གནང་སྐབས་ཞིབ་འཇུག་གི་གནས་ཚད་དང་མཐུན་པ་དང་དུས་ཚོད་མི་འགྱངས་བར་བྱེད་དགོས་རྒྱུ་དེ་ཧ་ཅང་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་གནང་སོང་། དུས་ཡུན་རིང་པོ་གཅིག་ནས་དགོས་མཁོ་ཡོད་པའི་ཚོར་སྣང་ཤུགས་དྲག་ཡོང་བསྡད་ཡ་གཅིག་གི་པཎ་ཆེན་སྐུ་ཕྲེང་10་པའི་མཛད་རྣམ་གྱི་སྐོར་དེ་རེད། པཎ་ཆེན་སྐུ་ཕྲེང་10་པ་བོད་ཀྱི་བསྟན་པ་དང་ཆབ་སྲིད་གཉིས་ཀའི་གནས་བབ་ཧ་ཅང་ཛ་དྲག་པ་ཅིག་སྐབས་ལ་སྐུ་འཁྲུངས་པ་དང་། ད་ལྟ་གོང་དུ་གསུང་བཤད་གནང་མཁན་ཚོས་གསུངས་པ་ནང་བཞིན་སྐུ་འཁྲུངས་པ་ནས་བཟུང་སྟེ་ཆབ་སྲིད་དང་སྤྱི་ཚོགས། མི་རིགས། ཆོས་དང་རིག་གཞུང་མང་པོ་ཅིག་གི་ཐོག་ལ་ཡང་དངོས་ཡོད་ཀྱི་འགལ་ཟླ་དང་བཅོས་མའི་འགལ་ཟླའི་འཐབ་འཛིང་ཧ་ཅང་གི་ཡུལ་ལུང་ཆེན་པོ་གཅིག་ནང་སྐུ་ཚེ་སྐྱེལ་དགོས་བྱུང་བ་རེད། དེའི་ནང་ལས་དམིགས་བསལ་གྱི་གཟེངས་དུ་ཐོན་པའི་མཛད་རྗེས་ཡོད་མཁན་གྱི་སྐྱེས་བུ་དམ་པ་ཅིག་ཕེབས་པ་རེད། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ལྕོགས་པའམ་གང་ལྟར་ད་དགུང་ལོ་ཆུང་ཆུང་ཞེ་པོ་ཅིག་ལ་ཡ་དགོངས་པ་གཞན་དོན་བཞེས་པ་དང་། དགོངས་པ་གཞན་དོན་མ་བཞེས་ཀྱི་བར་གྱི་ཕྱི་ནང་གི་གནས་ཚུལ་མང་པོ་ཅིག་གང་གས་ཤེས་ཐུབ་པ་དང་གང་གས་ཤེས་མི་ཐུབ་པ་སྣ་ཚོགས་ཅིག་ཡོད་བསྡད་པ། དེ་འདྲས་ཀྱི་གནས་བབ་ཅིག་གི་འོག་ནས་ད་རྣམ་ཐར་ཞིབ་ཚགས་པོ་བྱས་ནས་མཁོ་སྒྲུབ་བྱེད་ཡ་དང་ཕྱོགས་སྒྲིག་བྱེད་ཡ་དེ་ཡང་ཞིབ་འཇུག་གི་ལམ་ནས། མང་ཚོགས་ལ་ཡ་གཟིགས་ཐུབ་པ་བཟོ་ཡ་དེ་ལས་སླ་པོ་མིན་པའི་ཕྱག་ལས་ཡིན་པ་དེ་བཤད་མ་དགོས་རེད། དེའི་ཐོག་ལ་རྩོམ་པ་པོས་ལོ་མང་པོའི་རིང་ལ་སྐུ་ལས་བསྐྱོན་ནས་ཞིབ་འཇུག་གཏིང་ཟབ་གནང་། ད་རེས་ཕྱག་དེབ་ཕུན་སུམ་ཚོགས་པ་ཅིག་གི་དེ་མང་ཚོགས་ཀྱི་མདུན་བསྣམས་ཕེབས་ཐུབ་པ་དེ་ཞེ་དྲག་ཡག་པོ་རེད་བསམ། རྗེས་སུ་ཡི་རང་ཡོད་ལ། ད་རིང་འདི་སྒོ་འབྱེད་ཞུ་ཡ་དེ་དམིགས་བསལ་ང་ལ་ཡ་གོ་སྐབས་གནང་དེ་ཞེ་དྲག་ང་རང་སྐལ་བ་བཟང་པོ་བྱུང་བསམ་གྱི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མར་དཔེ་དེབ་རྩོམ་སྒྲིག་པས་ཐེངས་འདིར་དཔེ་དེབ་རྩོམ་སྒྲིག་གནང་སྟངས་རྒྱུན་ལྡན་ལྟ་བུ་མ་ཡིན་པར་གསར་གཏོད་ཞིག་དང་ཀློག་མཁན་ཚོར་སྟབས་བདེ་བོ་བཟོས་འདུག་པས་ལེགས་གསོའི་བསྔགས་བརྗོད་བཅས་གནང་སོང་། གཞན་བྱུང་བ་རིག་པ་བྲིས་མཁན་དང་རྣམ་ཐར་བྲིས་མཁན་སུ་ཡིན་པ་ཡིན་ནའི་བྱུང་རིམ་གྱི་དུས་ཚོད་དང་ནང་བཞིན་བྱས་ནས་མར་བྲིས་འདུག་རེད་བ། ད་རེས་དེའི་ནང་ལ་ཡ་སྒྲ་འཇུག་བྱས་ནས་འགོ་བཙུགས་ཡ་དེ་དགོངས་པ་གཞན་དོན་བཞེས་པ་དེ་ནས་འགོ་བཙུགས་བྱས་གནས་ཚུལ་གཞན་པ་བཅས་དེ་ ཡན་ལག་དང་འཕྲོས་བཤད་ཀྱི་དོན་དུ་ཁ་སྐོང་གི་ཚུལ་དུ་བྱས་པ་དེ་གསར་གཏོད་རབ་ཅིག་དང་། ལྷག་པར་དུ་ཀློག་མཁན་ཚོ་ལ་ཡང་སྟབས་བདེ་པོ་དང་ཕན་ཐོགས་པ་བྱུང་ཤག་བསམ་འདུག། དེ་ག་ནང་བཞིན་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་10་པ་མཆོག་ད་རིང་སྐུ་མྱ་ངན་ལས་འདས་ནས་མི་ལོ་24་འཁོར་བའི་དགོངས་རྫོགས་ཀྱི་དུས་ཚོད་འདིར་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་ངོས་ནས་མྱ་ངན་གུས་འདུད་ཞུས་གནང་བ་དང་འབྲེལ། ཐེངས་འདིའི་ཉམས་ཞིབ་གནང་མཁན་ཚོས་དུས་ཚོད་རིང་པོ་མ་ཕྱིན་པའི་ཐོག་ནས་ཉམས་ཞིབ་ཚད་ལྡན་གནང་བར་ལེགས་གསོལ་བསྔགས་བརྗོད་བཅས་གནང་སོང་། ལོ་ཁ་ཤས་སྔོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕལ་ཆེར་དགོངས་རྫོགས་ལོ་20་ཐམ་པ་འཁོར་བའི་དེའི་ཐོག་ལ་དམིགས་བསལ་རྩལ་འདོན་གནང་བྱས་ནས་བཀའ་སློབ་ཅིག་གི་གཞི་བཞག་བྱས་ནས། ད་ལྟ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྟོབས་ལགས་ཀྱིས་ད་ཐུགས་ཁུར་ཆེ་བསྐྱེད་བྱས་བྱས་ནས་ད་ལྟ་དེའི་ཐོག་ལ་ཞིབ་འཇུག་བྱས་བྱས་ད་རིང་འདིར་དཔེ་དེབ་དངོས་སུ་མཇལ་ཡ་ཡོད་པ་དང་། དེ་ཡས་ད་ལྟ་ལོ་རྒྱུས་ཉམས་ཞིབ་གནང་མཁན་དང་། ལྷག་པར་དུ་ཁྲི་ཟུར་རིན་པོ་ཆེ་དབུས་པའི་ཚང་མ་གིས་བཀའ་ཕེབས་ཟིན་པ་ནང་བཞིན་བྱས་བྱས་ནས་ཞིབ་འཇུག་མཐིལ་ཕྱིན་པ་དང་ཚད་དང་ལྡན་པ་དེ་འདྲ་བྱུང་ཡོད་ཙང་། དེ་ལ་ངས་སླར་ཡང་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་གི་ཕྱོགས་ནས་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ནས་ཁ་སང་ཚེས་26་ཉིན་རྒྱ་གར་དམངས་གཙོ་དུས་དྲན་ཐེངས་64་པ་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་མཛད་གཙོ་རྣམ་པ་ཆེད་ཕེབས་གནང་འདུག། དུས་ཆེན་དང་འབྲེལ་ནས་སྲིད་སྐྱོང་མཆོག་གིས་འདས་པའི་མི་ལོ་50་ལྷག་གི་རིང་ལ་རྒྱ་གར་གཞུང་མང་གཉིས་ནས་བོད་མི་ཚོར་རྒྱབ་སྐྱོར་དང་མཐུན་འགྱུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། ནི་རྒྱ་གར་གཞུང་མང་གཉིས་ནི་བོད་མི་ཚོ་ལ་བཀའ་དྲིན་ཆེ་ཤོས་དེ་རེད། གང་ཟེར་ན་བོད་མི་མི་འབོར་གྱི་མང་ཤོས་དེ་རྒྱ་གར་བྱས། བོད་མི་སྒྲིག་འཛུགས་དེ་རྒྱ་གར་བྱས། ཨ་ནི་གང་ཅིའི་ཐོག་ནས་མཐུན་འགྱུར་གནང་ཡ་དེ་ཡིན་པ་ཡིན་ན་ཡང་ད་རྒྱ་གར་གཞུང་མི་མང་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ད་ལོ་50་ལྷག་ཙམ་ག་ལ་གནས་པ་འདི་གཙོ་བོ་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ཡིན་དུས་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་ད་ང་སྲིད་སྐྱོང་གི་འགན་འཁྱེར་བ་ནས་བྱས་བྱས་ཨ་ནི་ཚོར་བ་གཅིག་པོ་མ་རེད། ཉམས་མྱོང་རང་ག་རེ་བྱུང་ཟེར་ན་དངོས་གནས་རང་རྒྱ་གར་གཞུང་ནང་ལས་བྱེད་རྣམ་པ་དང་ད་ནང་བཞིན་འགོ་ཁྲིད་རྣམ་པ། བོད་པ་ལ་ཅིག་བོད་མི་རིགས་ལ་བརྩེ་བ་ཡོད་པ། བོད་པའི་རྩ་དོན་ལ་ཡིན་པ་ཡིན་ན་ཡང་དོ་སྣང་ཡོད་པ། རྒྱབ་སྐྱོར་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་གསན་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་12་ཚེས་17་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་29་རེས་གཟའ་མིག་དམར། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་ཡིན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་སྔ་དྲོའི་རིང་འཛེམ་པ་གནང་རྒྱུ་དང་། ཡང་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་ནས་འབྱུང་འཕྲོད་མེ་ཉི་འཕྲོད་སྦྱོར་བཟང་བར་འགྱུར་གྱི་ཡོད་པས་འདི་ཡི་ཉིན་རི་མགོར་ལྷ་གསོལ་དང་རླུང་རྟ་དར་ལྕོག་བཙུགས་པ། ཐོག་མར་གཉེན་སྒྲིག་བྱེད་པ། དཔོན་རིགས་མཇལ་འཕྲད་བྱེད་པ། སྦྱིན་སྲེག་དང་གཏོར་རྒྱག་བརྒྱབ་པ། ལས་གཞི་གསར་བ་འགོ་བརྩམས་པ་བཅས་ལ་བཟང་བ་ཡིན། བོད་རྒྱལ་ལོ་2139་བོད་ཟླ་12་ཚེས་18་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་30་རེས་གཟའ་ལྷག་པ། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་གལ་ཆེའི་ལས་དོན་རིགས་དང་ལས་གཞི་གསར་བ་འགོ་འཛུགས་གནང་བར་འཛེམ་པ་གནང་ན་བཟང་བ་ཡོད། གཞན་ཡང་བསྲེག་རྫས་དང་ཀླུ་གཏོར་ཡོད་པས་ནད་པ་གཏར་སྲེག་དང་ཀླུ་གཏོར་གཏོང་བ། དེ་བཞིན་ཕུང་པོ་དུར་སྲེག་བྱེད་པ་བཅས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འོན་ཀྱང་འདི་ཡི་ཉིན་ས་བདག་ཡན་གོང་འཁེལ་ཡོད་པའི་བཅོས་ཐབས་སུ། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཞིག་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཏོག་རྒྱས་པ་གཤམ་ལ་ཡོད་པའི་གཟུགས་རིས་འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་མཎྜི་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཅེས་གསུངས་པ་ཡིན་ན་ས་བདག་ཡན་གོང་གི་ཉེས་པ་ཞི་བར་གསུངས་ཡོད།